རྩེ་གཉིས་སུ་གནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན། གཽ་ཏམ་དེ་ལ་ཕྱག་འཚལ་ལོ། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། འདི་ལྟར་སངས་རྒྱས་བཅོམ་ལྡན་འདས་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་རྫོགས་པའི་སངས་རྒྱས་རིག་པ་དང་ཆོས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ། མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཏེ། དེ་བཞིན་གཤེགས་པ་འདི་ནི་བསོད་ནམས་དག་གིས་ཆོས་བསྟན་པ། དགེ་བའི་རྩ་བ་རྣམས་ཆུད་མི་ཟ། སྲིད་པ་དག་གིས་རབ་ཏུ་བརྒྱན་པ། བསོད་ནམས་ཀྱི་གཏེར་རྣམས་ཀྱི་གཞི། དཔེ་བྱད་བཟང་པོ་རྣམས་ཀྱིས་སྤྲས་པ། མཚན་རྣམས་ཀྱི་མེ་ཏོག་བཅས་པ། སྤྱོད་ཡུལ་རན་པར་མཐོང་བ། མཐོང་ན་མི་བདེན་པ། བྱང་ཆུབ་སེམས་དཔའ་རྣམས་ཀྱི་ཡང་། མགོན་པོ་མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་འདོད་པའི་ཡེ་ཤེས་དཔག་ཏུ་མེད་པ་འབོགས་པ་བསམ་གྱིས་མི་ཁྱབ། གསུང་རྣམ་པར་དག་པ་དབྱངས་སྙན་པ། མ་ཤེས་རིག་པདྨ་བརྩེགས་པ་དང་དང་ལྡན། ཆེ་དང་ཆེ་བ་དགའ་དང་སྣང་བ་ག་ལ་སྲིད། འདི་ན་དམ་ཚིག་ཉམས་པ། འདི་ན་ལོག་ལྟ་ཅི་ཡང་མེད། བླ་མའི་བཞུགས་གནས་འདི་རུ། ལམ་ལ་མདའ་ལམ་དམར་པོ། སྤྱི་བོ་ཆེན་པོ་བདེ་གཤེགས་ཤིང་། ང་ནི་ཀརྨ་བྲག་གི་གནས། འཁོར་ཡང་སྦོམ་འདྲ་ཡངས་པའི། འཇའ་ཚོན་ལྗང་གུའི་དར་ལོ་སོགས། ས་གཞི་སྤོས་ཀྱི་ལྗོན་ཤིང་མེ་ཏོག་འདྲ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་མི་བདེ་བར། འགྲོ་ཀུན་སྣང་དང་བྱིན་རླབས་སྤྱོད་པར་ཤོག། ཡི་དམ་རཏྣ་མཎྜལ་ཀམ་ནི་ཡ་ཏ་ཡ་མི། ཡ་ད་དེ་རིང་ས་ཆ་དེ་ཨེ་ནི་དད་པ་དང་དམ་ཚིག་གཡོ་བ་མེད་པ། ཨེ་ནི་ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཨེ་ནི་ཅིག་ཆོས་བྱེད། ཨ་ནི་ཚང་མ་ལོག་གི་ད་དད་པ་དང་འདུན་པ་གཅིག་སྒྲིལ་གྱི་ཐོག་ནས་ཨེ་ནི་དེ་རིང་འདིར་བཞུགས་གནང་ཚོ་རེད། ཨེ་ཁོ་རྟེན་འབྱུང་ཟེར་བ་ཞིག་འདུག་ཙང་ནས་ང་རའི་ཆ་ནས་དེ་ད་ལྟའི་དུས་ཚོད་གཉན་འཕྲང་དེ་འདྲ་ཅིག་ལ་ཡ་ཅིག་ངས་བོད་ཀྱི་བསྟན་པ་དང་འགྲོ་བའི་དོན་དག་ལ་ཅིག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཕལ་ཆེར་བྱེད་ཐུབ་ཀྱི་འདུག་ཅིག་གིས་དེ་སྔ་སངས་རྒྱས་ཀྱི་བསྟན་པ་གོ་ཐོས་མེད་སའི་ལུང་པ་ཚོ་ལ་ཅིག་གིས་སངས་རྒྱས་ཀྱི་ཆོས་ལ་ཡ་དོ་སྣང་གསར་པ་སླེབས་ཡག་ཅིག་གིས། ད་མདོར་ན་ཡེ་ཤུའི་ཆོས་པའི་ནང་ལ་སོ་སོའི་ལྟ་གྲུབ་མི་འདྲ་རེད་དེ། ཡིན་ནའི་ཅིག་གིས་བྱམས་པ་དང་བརྩེ་བ་བཟོད་པ་ཟེར་དེ་ཚོ་ཐོག་ལ་ཡེ་ཤུའི་ཆོས་པ་མང་པོ་ཅིག་གིས་དགའ་མོས་ཞེ་དྲག་བྱེད་ཀྱི་འདུག་བྱས་ཙང་ངས་ད་ཨེ་ནི་བོད་གངས་ཅན་གྱི་ཅིག་གི་བསྟན་པ་དང་འགྲོ་བའི་དོན་ཙམ་མ་ཡིན་པ་ཅིག་འཛམ་བུ་གླིང་འདི་སྒང་གི་ཅིག་གི་གཉུག་མར་གནས་པའི་བློ་གཟུ་བོར་གནས་པ་ད་ཅིག་ཆོས་དད་མེད་མཁན་གྱི་ནང་ལ་ཡིན་ནའི་དངོས་གནས་དྲང་གནས་ཀྱི་བོད་ཀྱི་ད་དགའ་པོ་བྱས་བྱས་འདུག་བྱེད་ཀྱི་ཡོད་རེད། བྱས་ཙང་ཨེ་ནི་ངའི་ངོས་ནས་ཆ་བཞག་ནས་ཅིག་འཛམ་བུ་གླིང་འདི་སྒང་ལ་ཅིག་མི་མང་པོ་ལ་ཡ་ངས་ཅིག་མིའི་སེམས་དགའ་པོ་བཟོ་ཡག་ཨེ་ནི་བསླབ་བྱ་གཙོ་བོ་དེ་སེམས་བཟང་པོ་བྱེད་ཡག་ཟེར་བཤད་དུས་ཙང་ནས་མི་མང་པོ་ལ་ཡ་ཕན་ཐོགས་ཡོད་བསྡད་པ་ཅིག་ཡོང་བསྡད་ཀྱི་འདུག་ཨེ་ནི་ཅིག་ཡེ་ཤུའི་ཆོས་པའི་ནང་ལ་ཆ་བཞག་ནས་ངོ་ཤེས་པ་མང་པོ་ཞིག་ཡོད། ཅིག་སོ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 འི་ཆོས་ཀྱི་ལྟ་གྲུབ་ཀྱི་གནས་ཚུལ་ཁག་ཁག་རེད། འདི་ང་རྩོད་པ་རྒྱག་གི་མ་རེད་ལ་རྩོད་པ་རྒྱབ་དགོས་དོན་ཡོད་མ་རེད། ཅིག་གང་ལྟར་ཅིག་གི་སེམས་པ་བཟང་པོ་བྱེད་ཡ། ཉམ་ཐག་གི་མི་ལ་ཡ་ཞབས་འདེགས་སྒྲུབ་ཡ་ཟེར་དེ་ཚོ་གྲས་དེ་དངོས་གནས་དྲང་གནས་ཡེ་ཤུའི་ཆོས་པ་དེ་ཚོ་གྲས་ཧ་ལས་པ་ཡག་པོ་རེད་ད།